ཁྲི་80ཐམ་པ་ར་སྟོང་ཟིག་ར་85གི་རོགས་དངུལ་འདི་ཡོད་གི། བསྡོམས་པའི་མྱི་གི་གྲངས་ཀ་ལ་ཁ་ནས་མྱི་ཁྲི་ཚོ་དྲུག་ར་སྟོང་ཚོ་གཉིས་གི། ད་ཆུ་བོ་ནད་པ་ཚེ་འཛིན་ལྷ་མོ་འདི་རོགས་ཡོད་གི་ཟེར་རྒྱུ་དེ་ཡིན། ད་གི་ནམ་ཡིན་ཀྱང་འདིའི་ཕྱི་རྒྱུན་འདི་ཡོད་དོ་ཅོག་ཁྱེད་རྣམ་པ་ཡིན་ནི་རེད། ད་གི་སང་ཉིན་ནི་ཆུ་བོ་པ་ཏྲ་དུ་བཞག་ནི་འཇམ་པོ་ར་ང་རང་གི་ར་མཉམ་པར་ནོན། ད་གི་ད་འདི་ལྟ་བུ་ཟིག་མཚོན་ན་ཆུ་བོ་བཤད་ཆོག་ཆོག་གླེང་ཆོག་ཆོག་མདོར་ན་ཁྱོད་རང་གིས་ར་དྲན་སྐུལ་གི་ཁྲོད་ནས། ཚངས་དབྱངས་དང་མཉམ་དུ་དཔུང་བ་མཉམ་གཤིབ་བྱས་ནས། ཕ་ཡུལ་ཁམས་ཡུལ་ཤུལ་གི་ནད་པ་ཚེ་འཛིན་ལྷ་མོ་ད་དུ་དེ་དམངས་སྒོར་ཁྲི་ཚོ་80ཐམ་པ་གི་རོགས་དངུལ་འདི་ཡ་ཡ་ཟེར་གོ་ནོ་ཁྱོད་རང་གིས་མཚོན་ན་ར་དྲན་རྟེན་ཟིག་རེད། ཕྱིར་དྲན་ཟིག་རེད། རེད་ལ། རེད། འདི་ད་ཆུ་བྱམས་ལྡན་གི་བོད་པ་ཟིག་ག་སྐྱིད་ནོ་གི་དོན་སྙིང་རེད། སྤུན་ཟླ་རྣམ་པ་ཡིན། ནམ་རྒྱུན་རང་གི་རྒྱབ་ལོགས་ན་རྒྱབ་སྐྱོར་རེད་གོ་ནོ། ནམ་རྒྱུན་རང་གི་རྒྱབ་ལོགས་ན། རང་གི་ལུས་བསོད་ནམས་རེད། སྤུན་ཟླ་རྣམ་པ་བཀའ་དྲིན་ཆེ། ཡུམ་དམ་པ། བཀའ་དྲིན་ཆེ་སྤུན་ཟླ་རྣམ་པ། ཁྲི་80རེད་ཡ་གཞན་རྣམ་པ། ཡ་ག་འདི་ཕོ། ཨོ། ཁྱེད་ཀྱི་བཤད་ཅི་ཅང་ཨོ། ང་ད་འདི་ནས་གཙོ་བོ་འདྲ་ཡག་གི་ཆེད་དུ་ད་སྒོར་མོ་ཁྲི་80མ་དགོས། ངོ་རང་འདྲ་ཡག་གི་ཆེད་དུ་སྒོར་མོ་སྟོང་ཟིག་དེ་ར་ཁ་ཚང་སྨན་དེ་ཟིག་ལེན་དགོས་ནི་མི་ལེན་ནི་སྡུག་བསྔལ་དེ་ར་རྒྱབ་དུ་རེད། དེ་ར་རྒྱབ་དུ་ ངས་ཁྱོད་ཅི་འདྲ་ཕོ། ཁྱོད་དེ་རིང་དེ་ཡོང་དུས་སྒོར་མོ་ཆི་མོ་ཟིག་འཛོམས་རྒྱུ་རེད། རང་གི་ཅིག་གདེང་ཚོད་འདྲ་བོ་ཟིག་ན་ཆི་མོ་ཟིག་འཛོམས་རྒྱུ་རེད་བསམ་ཐལ། ང་ད་ང་གི་འདི་ད་ཁྲི་20ནང་འཛོམས་རེད་དགོས་འདྲ་ས། ཁྲི་20ད་འཛོམས་རྒྱུ་རེད་འདོད་ཟིག་ག་དེ་རུ་ཟིན་འདུག་དེ་ད་ཁ་ཚོ་ཡིན་ཁ་ཅིག་དེ་ང་འདི་ད། ད་ནི་ངའི་ཕོ་འདི་རེད། ཉི་མ་གཉིས། ཉི་མ་གཉིས་ནད་པ་ད་སང་གི་རྫ་འདི་ནང་ནད་པ་ཆ་ས་རོགས་ཡིན་ནོ། ནད་པ་གསུམ་མི་འདི་གཅིག་ག་རོགས་ཡིན་ནི་རེད། ཁྲི་200རེད་བ་ཅིར། ད་ཁྲི་200རེད། ད་སང་རྫ་ཚིག་གི་རོགས། ང་ད་ད་ཁྱོད་སྐབས་ཐོག་འདི་སེམས་ཁམས་འདྲ་བཏང་གི། སེམས་ཁམས་བཏང་གི། ད་ཁྱོད་སོང་ནད་པ་ཟིག་སོང་ད་ལས་ཁྱེད་ཀྱི་དགའ་མོ་གཏོང་དགོ་ན་ར་སེམས་ཤུགས་ར་ཡོད་ལ་ཟིག་ཡོད་གི། ཨ་ཆོ་འདི་རེད། ཁྱོད་རང་གི་ཐོག་གཏོང་ཡིན་གྱི་ན་དེ་རེད། བྱམས་ལྡན་གི་བོད་པ་གི་ཨ་ཆོ་ཞིང་ཁམས་འདི་མོ་ཟིག་སྐྱེས་ནོ་ཁྱོད་རང་གི་བསོད་ནམས་རེད། ད་གི་ཁྱོད་རང་གི་ཚོགས་བསགས་བསོད་ནམས་གི་ལས་འདི་གི་ཟེར་དགོས་ཀྱི་ར། ཨ་ཆོ་ཆོས་ལྡན་གི་བོད་པ་མང་བོ་ཟིག་གི་ད་ཁྱོད་དེ་རིང་འདི་མོ་རོགས་ཟིག་ཡོད་ནི་རེད། མི་མགོ་ཁྲི་80ཐམ་པ། ལྷག་པར་དུ་གི་ཚངས་དབྱངས་ཚང་གི་བྱེད་མི་རྣམ་པ། ཁ་ཞེ་གཉིས་མེད་གི་ཁྱེད་རྣམ་པ་བཀའ་དྲིན་ཆེ། ཨ་ཆོ་ད་ཆི་ཆའོ་ནར་དག་རྒྱབ་ལོག་ན་དུ་ད་ང་ཞིག་སྤུན་ཟླ་རྣམ་པ་འདི་ཡོད་ཁྱེད། ཁ་ཚར་བཅག་ད་ནར་བ་གི་ཡིན། ཏག་ཏག་ཡིན་གོ། བཀའ་དྲིན་ཆེ། ཨ་གི་ཚངས་དབྱངས་ཚང་ཡོང་། ཆོས་ལྡན་གི་བོད་པ་ཡོང་། ད་ག་ད་ཁིར་གི་ཁ་བརྡ་ཟིག་གི་ཅན་འཇོག་རེད། ང་ཡིན་ན་ད་འདི་ནི་གཙོ་བོ་འདྲ་གི་འདི་ཚོང་ཡང་འདྲ་ཡིན་གི་འདི་ད་ད་ང་ངོ་ཆེ་ཤེས་མི་ད་མ་ཤེས་ན་གི་དེར་ཅིག་བཙོང་རོགས་ཡིན་རྫུ་དེ་ཅུ་ནི་རྫུ་ལས་མ་དེ་ཡ་རྫོ་གི་གཉིས་ནི་ཡང་ཁ་ཅིག་དེ་འདི་ན་ཐང་ཚད་དེ་ན་ཡང་མགྲོན་ཁང་ལྟ་རྒྱུ་ད་མ་ཚད་གི་ཅིག་ཐ་ཐང་ཡིན་མི་གི་དེ་དེ་རོགས་ཁ་ང་ཆ་གི་ངོ་ཀོ་ཀྲུ་ཟེར་ཡ་མ་འདྲ་པ་ཡི་ཨ་ད་ཡིན་ནི་མི་ཚེ་དོ་གི་འདི་ན་ཅིག་བཀྲ་ཤག་གི་ཤེས་མང་བོ་དེ་ཁྲི་ཐང་དེ་ད་ནི། ཚོ་ཡ་ཚོ་ཡི་ཤག་གི་ཧེ་ས་གི་དགེ་རུ་ཚང་མ་ཡ་ཉོག་གི་རུ་ཐོག་བཀའ་དྲིན་ཆེ་ཤག་གི། ཨོ་ཡ་ཨོ་ཡ་བཀའ་དྲིན་ཆེ། གཉིས་པ་འདྲ་ནི་གཉིས་པ་འདྲ་ནི་ད་རྒྱ་ཆེ་བའི་བོད་རིགས་སྤུན་ཟླ་ཤོག་ཁ་རུ་ཁ་གི་ནི་དོ་གི་འདི་ནང་ཡ་ཡོང་ཆོག་གི་རང་གི་ནད་པ་འདི་ཡ་ཅིག་ཉམ་ཐག་གི་ནད་པ་རེད་བསམ་ཆོག་གི་འདི་ཡ་ཅིག་ཚེ་སྲོག་འདི་ཡ་ཅིག་ཡ་རི་ཅེ་ཟིག་གི་རོགས་སྐྱོབ་ཟིག་དེ་ད་ཡ་ངས་ཉོག་གི་རུ་པའི་ཐོག་ནས་བཀའ་དྲིན་ཆེ་ཤག་ནི། ཡ་ཕོ་ད་ཁྱོད་སེམས་བདེ་མོ་བྱོས། སེམས་བདེ་མོ་བྱོས་ཨ། ཁྱོད་སོང་བར་རྒན་མོ་ན་སོ་བྱོས། ཁྱོད་ཁམས་པ་ཡིན་ན་ཆོག་ང་ཨ་མདོ་ཡིན་ན་ཆོག་ཁོ་དབུས་གཙང་ཡིན་ན་ཆོག་མདོར་ན་ང་ཚོ་ཚང་མ་ཁྱིམ་ཚང་གཅིག་གི་བུ་རེད། རེད་ལ། བཀའ་དྲིན་ཆེ། བཀའ་དྲིན་ཆེ། ཡ། ད་གི་ད་ཆོ་མང་ང་ཟིག་མི་ཤེས་པ་ན་རྣམ་པ་དེ་དགོང་ཧ་ཟིག་